ལགས་སོ། རྩ་བའི་བླ་མ་ཤཱཀྱའི་རྒྱལ་བ་ལ་གདུང་བ་ཆེན་པོས། དགོངས་རྫོགས་མཆོད་འབུལ་གྱི་ཚོགས་པ་ནང་ལ་མཉམ་ཞུགས་གནང་བའི་མཁས་དབང་དགེ་བའི་བཤེས་གཉེན་རྣམ་པ་དང་། མ་ཟད། ཆོས་ཀྱི་གྲོགས་པོ། སྐྱ་སེར་ཡོངས་སུ་རྫོགས་པ་ལ། འཚམས་འདྲི་ཞུ་བ་དང་སྦྲགས་ནས། ད་སྤྱིར་བཏང་གི་ང་ཚོ་རྩ་བའི་བླ་མ་ཤཱཀྱའི་རྒྱལ་བ་ལ་གདུང་བ་ཆེན་པོ་འདྲ་ཡིན་ན། དེ་ནས་རྟེན་རྙིང་པ་ལ་རྟེན་བཤད་གསར་པ་ཟེར་གྱི་དེ་ཅི་གང་ཡང་། དེ་ནས་མི་དགོས་པ། ད་ང་ཚོ་ཚང་མས་གི་ཤེས་ས་ད། འཛམ་གླིང་ཤར་ནུབ་ཀྱི་ཡུལ་གྲུ་ཀུན་ཏུ། དེ་ནས་རྒྱལ་བའི་བསྟན་པ་རིན་པོ་ཆེ་སྤྱི་དང་ཁྱད་པར་དུ་དཔལ་བརྩེ་བ་ཆེན་པོའི་རིང་ལུགས་དྲི་མ་མེད་པ་འདི་ཉིད། དེ་ནས་ད་དངོས་གནས་དྲང་གནས་ཅིག་གི་དེ་ནས་ཉི་མ་ཤར་བ་ནང་བཞིན་མཛད་མཁན་གྱི་བསྟན་འཛིན་གྱི་སྐྱེས་བུ་འོ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། དེ་ནས་ང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་རྐྱང་པ་ལ་བསམ་བློ་བཏང་ན་ཡང་། དེ་ནས་ཅིག་ད་བོད་ཁ་བ་གངས་ཅན་གྱི་ལྗོངས་འདི་ན་ལ། ཅིག་སེམས་ཅན་གྱི་བསོད་ནམས་ལ་སོགས་པ་དེ་ཚོ་གི་སྟབས་ཀྱིས་རྒྱལ་བའི་བསྟན་པ་རིན་པོ་ཆེ་དཔེ་མི་སྲིད་པ་ཉམས་རྒུད་དུ་སོང་། དེ་འདྲའི་གི་རྗེས་དེ་ནས་རྩ་བའི་བླ་མ་ཁོང་གི་སྐུ་ལས་དཀའ་ཚེགས་ལ་སོགས་པ་གང་ལ་ཡང་མ་འཛེམས་པ་སྐུ་སྲོག་དང་བསྡོས་ནས་རྒྱལ་བའི་བསྟན་པ་རིན་པོ་ཆེ་གི་ཆེད་དུ། ཧ་ཅང་གི་དུས་ཚོད་གཉན་འཕྲང་ཅིག་ལ་སོགས་པ་ད་ཅིག་རྒྱ་ཤེས་མེད་དེ་ཚོ་གི་ནང་ནས་ཕེབས་ནས། དེ་ནས་ཅིག་མདོ་དབུས་སྟོད་སྨད་ཕྱོགས་མཐའ་དག་ལ། ད་ཅིག་དགོན་སྡེ་གསར་འཛུགས། དེ་ནས་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ལ་སོགས་པ་ད་དེ་འདྲའི་ཅིག་མཛད་ནས། དེ་ནས་དམ་པའི་ཆོས་ཀྱི། འོ་དམ་པའི་ཆོས་ཀྱི་འཁོར་ལོ། དེ་ནས་སོ་ཐར་གྱི་གདམས་པ། བྱང་ཆུབ་སེམས་དཔའི་གདམས་པ། གསང་བ་རིག་འཛིན་སྔགས་ཀྱི་གདམས་པ་སྟེ། ད་མདོར་ན་རྒྱུད་སྡེ་བཞི་ཡི་གི། དེ་ནས་དབང་ལུང་མན་ངག་ད་ཡོངས་སུ་རྫོགས་པ་གནང་དེ་ནས། དེ་ནས་བོད་ཁ་བ་གངས་ཅན་གྱི་ལྗོངས་འདི་ན་ཡང་། ད། དེ་ནས་ང་ཚོ་ད་ངུར་སྨྲིག་གི་རྒྱལ་མཚན་འཆང་བའི་དངོས་གནས་དྲང་གནས་ཅིག་གི་ས་གཞི་མདོག་བསྒྱུར་ཐུབ་པ་ཟེར་གྱི་ད་དེ་འདྲའི་ཅིག་མཛད་ནས། བསྟན་པའི་མེ་རོ་རྨང་ནས་སློང་ཡོང་པ་ཅིག་དེ་ང་རང་ཚོ་ས་སྐྱ་རྐྱང་པ་ཙམ་མ་ཡིན་པ་ད་བཀའ་བརྒྱུད་ལ་སོགས་པ་དེ་སོགས་དགོན་སྡེ་མང་པོ་ནང་ལ། དེ་ནས་ད་ལྟ་ང་ཚོ་ཡང་དབང་ལུང་མན་ངག་དེ་འདྲའི་རྒྱ་ཆེ་བོ་གཏིང་ཟབ་པོ་མཛད་བསྡད་པ་ད་དེ་གི་སྐབས་དེ་ན་ལ། དེ་ནས་ས་སྐྱ་བཀའ་བརྒྱུད། དེ་ནས་འོ་རྙིང་མ་དེ་སོགས་ཀྱི་ནང་དུ་ན་ལ་ཡང་རྩ་བའི་བླ་མ་ཤཱཀྱའི་རྒྱལ་བ་ཀླུ་ལྡིང་པ་ཆེན་པོའི་གི་རབ་ཏུ་བྱུང་ཟེར། དེ་སོགས་ལ་ཆོས་སྒོ་ལ་བཅུག་འོང་ཟེར་དཔེ་མང་པོ། འོ་དཔེ་མང་པོ་ད་དེ་འདྲའི་ཅིག་ཆགས་བསྡད་དུས། དེ་ནས་བསྟན་པ་འདི་ལ་ད་སྟོན་པ་གཉིས་པ་ཟེར་བ་ད་དེ་འདྲའི་ཅིག་ཆགས་བསྡད་ཡོད་པ། ད་དེ་ང་ཚོ་ཚང་མ་གི་ཤེས་ས་ད་དེ་འདྲའི་ཅིག་རེད། དེ་ནས་མ་ཚད་པར་ད་རྒྱ་གར་འཕགས་པའི་ཡུལ་ལ་སོགས་པ་དེ་ནས་ཤར་ནུབ་ཀྱི་ཡུལ་གྲུ་ཀུན་ཏུ་བཤད་མ་དགོས་པ་རེད། ལྷག་པར་དུ་དེ་ནས་ཁ་རྩང་སྐུ་མྱ་ངན་ལས་འདའ་བའི་སྔ་རོལ་དུ། དེ་ནས་བོད་ཟླ་11གི་ཚེས་པ་6གི་ཐོ་རངས་ལ་འདས་ཟེར། དེ་ནས་དེའི་སྔོན་ལ་བོད་ཟླ་11གི་ཚེས་པ་1ཉིན་དེ་ན་ལ། རྩ་བའི་བླ་མ་ཤཱཀྱའི་རྒྱལ་བ་ཀླུ་ལྡིང་པ་ཆེན་པོ་མཆོག་གིས། དེ་ནས་རྒྱལ་བའི་བསྟན་པ་རིན་པོ་ཆེ་ལ། ད་ཆེ་བསྟོད་ཀྱི་སྲི་ཞུ་སྒྲུབ་དགོས་པའི་གི་དེ་ནས་བཀའ་སློབ་ལམ་སྟོན་ཞལ་འཆམ་ད་དེ་འདྲའི་ཅིག་ཕྱག་བྲིས་ཅིག་གནང་ཡོད་རེད་དུས། ཡང་དེའི་ཕྱག་བྲིས་དེ་འདྲ་ཡིན་ན། དེ་ནི་ཅིག་ཡིག་སྐད་ཀྱི་ཐོག་འདྲ་རེད་ཟེར་དུས་ད་འདི་ནང་ལ་མཁྱེན་པ་ཕོ་མོ། དེ་ནི་དཔེ་ཆ་འདྲ་དེ་ཙམ་སྦྱོང་མ་མྱོང་མཁན་ཧ་ལས་པ་མང་པོ་དེ་འདྲའི་ཡོད་དེ་རེད་དུས། དེ་ནི་ཡང་ཅིག་དེ་ཚོ་ལ་ཕར་གོ་བརྡ་ར་བརྡ་འདྲ་ཅིག་སྤྲད་ནས་ངས་དེ་ཚར་གཅིག་དེ་ནི་འདི་ནང་ནས་འོ་འདོན་རྒྱུ་ཞུ་རྒྱུ་དེ་འདྲ་ཅིག་ཡིན། དེ་ནས་འདི་སྤྱིར་བཏང་གི་འདའ་ཁའི་གི་ཞལ་འཆམ་དེ། དོན་དག་རྡོག་རྡོག་དེ། འགྲོ་ལ་བདེ་སྐྱིད་འབྱུང་དགོས་ཀྱི་པའི་ཀུན་མཁྱེན་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་ཡི་གི་ཆེད་དང་། ཁྱད་པར་དུ་དཔལ་བརྩེ་བ་ཆེན་པོའི་གི་རིང་ལུགས་དྲི་མ་མེད་པ་འདི་ཉིད། དེ་ནས་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཀྱི་ཆེད་དུ། ལྷ་སྡེ་མི་སྡེ་ཟེར་ན་འདྲ། སྐྱ་སེར་ཡོངས་སུ་རྫོགས་པས། དེ་ནས་སྙིང་སྟོབས་ཞུམ་པ་མེད་པའི་གི་སྒོ་ནས་འཛིན་སྐྱོང་སྤེལ་གསུམ་གནང་དགོས་པའི་གི་འབོད་སྐུལ་དང་ཞལ་འཆམ། འོ་ད་དེ་འདྲའི་ཅིག་ཡིན་ལེ་རེད་འདུག་ད་ལྟ་ན་ལ་ རྩ་བའི་བླ་མ་ཤཱཀྱའི་རྒྱལ་བ་ཀླུ་ལྡིང་པ་ཆེན་པོ་མཆོག་གིས་དངོས་སུ་གནང་བའི་གི་འདག་གི་ཞལ་ཆེམས་ཟེར་ན་འདྲ། དེ་ནས་གསུང་འཕྲིན་དེ་ཡི་གེ་བཀོད་ཡོད། དེའི་འོག་ཏུ་དེ་ནས་ཀླུ་ལྡིང་མཁན་ཡུལ་རིན་པོ་ཆེ་གིས་དེའི་ཡི་གེ་དེ་རྩ་བའི་བླ་མ་ཤཱཀྱའི་རྒྱལ་བ་ཀླུ་ལྡིང་པ་ཆེན་པོས་གི་དེ་ནས་དེ་འདྲའི་ཚེ་ཕྱག་བྲིས་དེ་གནང་འོང་ལེ་ཡིན་པ་དང་། དེ་ནས་དེ་མ་ཟད་པ་ད་དེ་སོགས་ཀྱི་ཕར་ཚང་མ་ལ་གོ་གཟིགས་མཛད་དགོས་པ་གསུང་རྒྱུ་འདྲ་བོ། དེ་ནས་ལྷག་པར་དུ་ང་རང་ལ་ཡང་ད་ལྟ་རྗེ་བླ་མ་ལམ་འབྲས་པ་ཆེན་པོ་འཇམ་དབྱངས་ཕུན་ཚོགས་མཆོག་གིས་ཀྱང་དེ་ང་སར་བསྐུར་དེ་ནས་དེ་ཕར་ཉིན་མོ་དེ་སོགས་ལ་འོ་ཁྱབ་བསྒྲགས་འདྲ་བཟོ་དགོས་པ་འདྲ། ད་ཅིག་གསལ་བཤད་འདྲ་དེ་འདྲའི་སྒོ་ལས་ཚིག་ག་དེ་འདྲ་ཅིག་གསུང་ལེ་རེད་འདུག་དེ་ཡིན་དུས་དེ་འདི་ནང་ལ་ཅིག་དེ་རྩ་བའི་བླ་མ་གི་གསུང་དེ་རྫིག་ཚ་ཅིག་ཞུ་རྒྱུ་ཡིན། བརྩེ་ཆེན་བསྟན་པའི་བརྒྱུད་འཛིན་ལྷག་བསམ་ལུང་རྟོགས་ཀྱིས་ཕྱུག་པའི་བཤད་སྒྲུབ་ཀྱི་སྡེ་དང་། ཆོས་སྡེ་དད་སྦྱིན་ཡོངས་ཀྱི་དྲུང་དུ་ཆེད་ཞུར་གསུངས། ད་དཔལ་བརྩེ་བ་ཆེན་པོ་ཀུན་དགའ་སྙིང་པོའི་རིང་ལུགས་དྲི་མ་མེད་པ་བསྟན་པའི་གི་བརྒྱུད་འཛིན་མཁན། དེ་ནས་བསླབ་པ་གསུམ་དང་ལུང་དང་རྟོགས་པས་ཡོངས་སུ་ཕྱུག་པའི་བཤད་སྒྲུབ་ཀྱི་སྡེ་དང་ཟེར། ད་འདི་ཅིག་བྱམས་པ་ཕོ་མོ་རེ་རེ་གཉིས་རེ་གོ་ཤེས་མི་ཤེས་འདྲ་དེ་འདྲ་རེད། དེ་ན་བསླབ་གསུམ་ཟེར་དུས། དེ་ནས་ད་ལྟ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པ་ཟེར་འདི་ད་མདོར་ན་ཚུལ་ཁྲིམས་དང་ཏིང་ངེ་འཛིན་ཤེས་རབ་གསུམ་གྱི་རྒྱུད་ཚུགས། དེ་ནས་ལུང་རྟོགས་ཀྱིས་ཕྱུག་པ་ཟེར་ཡོང་ན་ལུང་སྡེ་སྣོད་གསུམ་ལ་འཆད་ཉན་ཐོས་བསམ། དེ་ནས་སྔགས་རྒྱུད་སྡེ་བཞི་ལ་སྒོམ་སྒྲུབ་ལ་སོགས་པ་ད་དེ་འདྲའི་གི་ལུང་གི་བསྟན་པ་འཛིན་པའི་གི་ལུང་གི་བསྟན་པ་འཛིན་པ་དང་། དེ་ནས་རྟོགས་པའི་བསྟན་པ་ལུང་འདུས་ལ་ཐོས་བསམ་མཛད་ནས་དེ་ཚུལ་བཞིན་དུ་རྒྱུད་སྦྱར་ནས། ད་སོ་སོ་གི་ཐུགས་རྒྱུད་ལ། དེ་ནས་ད་ལྟ་ང་ཚོ་ཚུལ་ཁྲིམས་དང་ཏིང་ངེ་འཛིན་ཤེས་རབ་ཀྱི་ཚོགས་ཀྱི་དེ་རྟོགས་པའི་བསྟན་པ་རེད། ད་དེ་འདྲའི་གི་ལུང་རྟོགས་ཀྱིས་ཕྱུག་པའི། དེ་ནས་བཤད་སྒྲུབ་ཀྱི་སྡེ་ཟེར་ཏེ་བཤད་གྲྭ་དང་སྒྲུབ་གྲྭ་གྱི་སྡེ་དང་ཟེར། དེ་ནས་ད་སྤྱིར་བཏང་བཤད་སྒྲུབ་ཀྱི་སྡེ་ཟེར་ཏེ་དགོན་པ་ཅིག་ཡིན་ནས་བཟུང་སྟེ་དོན་ངོ་མ་ཡིན་ན་སངས་རྒྱས་ཀྱི་བསྟན་པ་འཛིན་མཁན་ཅིག་རེད་དེ། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་དང་། སྒྲུབ་པ་བྱེད་པ་ཁོ་ནའོ་གསུངས་རེད་དེ། སངས་རྒྱས་ཀྱི་བསྟན་པ་དེ་བཤད་སྒྲུབ་གཉིས་ཀྱི་ཁོངས་སུ་འདུ་ལེ་རེད། ལུང་རྟོགས་གཉིས་ཁོངས་སུ། ད་དེ་ལུང་རྟོགས་ཀྱི་བསྟན་པ་དེ་ལུང་སྡེ་སྣོད་གསུམ་ལ་འཆད་ཉན་ཐོས་བསམ། དེ་འཛིན་བྱེད་པ་སྨྲ་བྱེད་དང་། དེ་ནས་སྒྲུབ་པ་ཉམས་བཞེས་ཀྱི་སྒོ་ནས་རྟོགས་པའི་ཡོན་ཏན་རྒྱུད་ལ་མྱོང་བཞེས་ད་ཟེར་རྒྱུ་དེ་རེད་གསུངས་རེད་དེ། སྤྱིར་བཏང་གི་དགོན་སྡེ་ཅིག་ཡིན་ནས་བཟུང་སྟེ་དེ་ནས་ལུང་རྟོགས་བཤད་སྒྲུབ་ཀྱི་སྡེ་དེ་ཡིན་དགོས་ཤོས་རེད། དེ་ནས་ཆོས་སྡེ་དད་སྦྱིན་ཡོངས་ཀྱི་དྲུང་དུ་ཟེར་དུས། ད་སངས་རྒྱས་ཀྱི་བསྟན་པ་འཛིན་རྒྱུ་དེ་ཅིག་གྲྭ་པ་བླ་མ་རྐྱང་པ་གི་འགན་འཁྲི་མ་ཡིན་པ། སངས་རྒྱས་ཀྱི་བསྟན་པ་དེ་ཉིད་ནི་རང་དོན་རང་གཅེས་ཀྱི་ཚུལ་དུ། དེ་ནས་རང་ཉིད་ཀྱི་ཆེད་དུ་ང་རང་ཚོ་རང་གཞན་ཚང་མ་ལ་ཕན་པའི་ཆེད་དུ་བསྟན་པ་འདི་སངས་རྒྱས་ཀྱི་བསྟན་པ་འདི་བོད་གངས་ཅན་ལྗོངས་ལ་གནས་དགོས་རེད་ཟེར་ད་དེ་འདྲའི་ཅིག་ཟེར་ཤེས་པ་རེད་དུས། དེ་ནས་ཡང་བཤད་སྒྲུབ་ཀྱི་སྡེ་གྲྭ་པ་བླ་མ་དགོན་པ་རྐྱང་པ་མ་ཡིན་པ། དེ་ནས་ཆོས་ཀྱི་སྡེ། དད་སྦྱིན་ཟེར་དུས་དད་ལྡན་སྦྱིན་པའི་བདག་པོ་ཡོངས་ཀྱི་དྲུང་དུ་ཟེར། དད་དམ་ནི་འགྱུར་བ་མེད་པ་གཡོ་བ་མེད་པའི་གི་དེ་ནས་སྦྱིན་བདག་ཚང་མ་ཡོངས་རྫོགས་ད་དེ་དག་རྣམས་ཀྱི་དྲུང་དུ་ཆེད་དུ་ཞུ་བྱ་གསུངས་ལེ་རེད་འདུག་ད་སྤྱིར་བཏང་གི་ང་ཚོ་ཚིག་འདི་ཚོ་རེ་རེ་ནས་དེ་ནས་ཡང་དོན་དག་དེ་གོ་དགོས་རྒྱུ། ཅིག་སངས་རྒྱས་ཀྱི་བསྟན་པ་འཛིན་རྒྱུ་དེ་ཅིག་བླ་མ་གྲྭ་པ་ཇོ་མོ་རྐྱང་པ་མ་ཡིན་པ། དེ་ནས་དད་ལྡན་སྦྱིན་བདག་ཡོངས་ལ་ཡང་འགན་འཁྲི་ཡོད་པ་དེ་ཅི་རེད་ཟེར་ན། ཆོས་ཟེར་རྒྱུ་དེ་རང་གཞན་ཚང་མ་ལ་ཕན་པའི་གི་ཆེད་དང་། དེ་ནས་རང་རང་སོ་སོ་གི་ཡུལ་ཁ་ལ་སངས་རྒྱས་ཀྱི་བསྟན་པ་དེ་དར་འོང་ན། ང་ཚོ་ཚང་མ་ཡོངས་རྫོགས་ལ་ཅིག་འདི་ཚོ་ཐམས་ཅད་ལ། དེ་ནས་ཕན་དང་བདེ་བ་འབྱུང་བའི་གི་སྒོ། དེ་ནས་འདི་ཚོ་ཐམས་ཅད་ལ་བདེ་ལེགས་འབྱུང་བའི་གི་རྒྱུ་འདྲ་དེ་སངས་རྒྱས་ཀྱི་བསྟན་པ་ཡིན་འདོད་དུས། རང་གཞན་ཚང་མ་ལ་ཕན་པའི་གི་ཆེད་ད་དེ་འདྲ་ཅིག་རེད་དུས། དེ་ཚང་མ་ལ་མ་བསྐུལ་ཕྲག་ལ་བབས་པའི་གི་འོས་འགན་འདྲ་བོ་ཅིག་སྟོན་པ་ཤཱཀྱ་ཐུབ་པའི་གི་རྗེས་སུ་འབྲང་ཟེར་ན་འདྲ། སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཚར་དུས། དེ་ནས་ང་ཚོ་སྐྱ་སེར་ཚང་མ་ལ་འགན་འཁྲི་འདྲ་དེ་ཡོད་དུས་དེ་གི་དྲན་སྐུལ་གནང་ལེ་ས་རེད། དེ་ནས་ཆོས་སྡེ་དད་སྦྱིན་ཡོངས་ཀྱི་དྲུང་དུ་ཆེད་ཞུར་གསུངས། ཆེད་དུ་ཞུ་བྱ། དེང་སྐུ་དགེ་མཛད། དེང་སྐུ་མཛད་དགེ་བཞུགས་ཐོག་རྒྱལ་བསྟན་སྤྱི་ཞེས་བསྟན་པ་རིན་པོ་ཆེ་ཞལ་འདེབས་ཞུ་བཞིན་བཞུགས་ཐུགས་སྤྲོ་བ་དེ་གསུངས་རེད། ད་དེང་གི་དུས་སུ་ དེ་ནས་ཅིག་བོད་གངས་ཅན་ལྗོངས་ཀྱི་རྒྱལ་བསྟན་སྤྱི་དང་ཁྱད་པར་དུ་དཔལ་ས་སྐྱ་གི་དགོན་སྡེ་བཤད་སྒྲུབ་ཀྱི་སྡེ་དེ་དག་དེ་ནས་སྐུ་སྙུང་གཞི་མེད་པ་དང་བ། དེ་ནས་དེ་བཞིན་དུ་མཛད་པ་འཕྲིན་ལས་རྒྱས་ནས། དེ་ནས་ཐུགས་ཟག་མེད་ཀྱི་བདེ་དགའ་ཆེན་པོས་ཁྱབ་ནས་གསུངས་ཟེར། ད་དེ་འདྲའི་ཚོགས་ཚོགས་ཟེར་ཆོག་དོ། དགྱེས་ཟེར་དུས་སྤྲོ་ནས་ཟེར། ཐུགས་སྤྲོ་པོ་གི་སྒོ་ནས་བཞུགས་ཡོད་པའི་ཐོག་ཏུ། དེ་ནས་རྒྱལ་བའི་བསྟན་པ་རིན་པོ་ཆེ་སྤྱི་ཡོངས་དང་། སྤྱིར་བཏང་གི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་ཡོངས་སུ་རྫོགས་པ་དེ། དེ་ནས་སྟོན་པ་གཅིག་གི་བསྟན་པ་ཆགས་ཏེ་ཡོད་དུས། དེ་ནས་ཚང་མ་ཡོངས་རྫོགས་ལ། དེ་ནས་ཞལ་འདེབས་ཞུ། དད་པ་བཞག་སྐུར་འདེབས་མི་བྱེད། དེ་ནས་ཕྱོགས་རིས་མི་བྱེད་པ་ཞུ་རྒྱུ་དང་། བྱེ་བྲག་ཏུ་ཡང་རང་རང་སོ་སོ་གི་མེ་ཏོག་གང་ལ་ཕོག་པའི་གི་ལྷ་སྐལ། དེ་ནས་ཅིག་ཆེད་གཏད་ཀྱི་བསྟན་པ་སྤེལ་རྒྱུ་གི་འོས་འགན་འདྲ་བོ་དེ། རང་རང་སོ་སོ་ལ་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་དེ་དཔལ་བརྩེ་བ་ཆེན་པོའི་གི་བསྟན་པ་རེད་དེ། བྱེ་བྲག་གི་བསྟན་པ་དཔལ་བརྩེ་བ་ཆེན་པོའི་བསྟན་པ་རིན་པོ་ཆེ་འདི་ཉིད་ལ་སྐྱ་སེར་ཚང་མ་གི་ཞབས་འདེགས་ཞུ་བཞིན་དུ་བཞུགས་ཡོད་པ་ཐོས་པས། དེ་ནས་ཁོང་སྤྲོ་བ་བརྟས་ཟེར། སྤྲོ་བ་བརྟས་ཟེར་དགའ་བ་འཕེལ་ཟེར་ཟེར། དགའ་སྤྲོ་འཕེལ་སོང་། སྤྲོ་བ་བརྟས། འདི་གར་དཔལ་ས་སྐྱ་པ་ཕོ་བྲང་རྣམ་གཉིས་ཀྱི་སྐྱབས་མགོན་གོང་མ་ཡབ་སྲས་རྣམ་པའི་དབུས། རང་དགོན་གྱི་མཁན་ཞབས་རྣམ་པ་བཅས་སྟོན་འཁོར་ཡོངས་སྐུ་འཚོ་མཛད་འཕྲིན་རྒྱས་བཞིན་བཞུགས་ཡོད་པས་ཐུགས་གཡེང་མི་དགོས་པ་ཞུ་རྒྱུ་དང་། དེ་ནས་འདི་གར་རྒྱ་གར་འཕགས་པའི་ཡུལ་ན་ཡིན་ན་ཡང་། དེ་ནས་བསྟན་འཛིན་ཀུན་གྱི་གཙུག་རྒྱན། མཁས་དང་གྲུབ་པའི་གི་འབྱུང་གནས་དཔལ་ས་སྐྱ་པ་ཆེན་པོའི་གི་ཕོ་བྲང་། སྒྲོལ་མ་ཕོ་བྲང་དང་ཕུན་ཚོགས་ཕོ་བྲང་རྣམ་གཉིས་ཀྱི་སྐྱབས་མགོན་གོང་མ་ཡབ་སྲས། དེ་ནས་མཚན་མཆོག་གསང་འདུས་ཀྱི། མཚན་མཆོག་གསང་འདུས་ཀྱི། དེ་ནས་གོང་མ་ཡབ་སྲས་རྣམ་པ་དབུ་བཞུགས་ཀྱི་ཐོག་ལ། དེ་ནས་རང་དགོན་ཟེར་ཏེ་ངོར་དགོན་གྱི་ད་ངོར་པའི་གི་མཁན་པོ་ཞབས་དྲུང་རྣམ་པ་བཅས། མདོར་ན་འཕགས་པའི་ཡུལ་གྱི་དཔལ་བརྩེ་བ་ཆེན་པོ་བརྒྱུད་འཛིན་ལྷ་སྡེ་མི་སྡེ་སྟོན་འཁོར་ཡོངས་རྫོགས། དེ་ནས་སྐུ་འཚོ་བ་དང་། དེ་བཞིན་དུ་ད་ལྷག་པར་དུ་ད་ལྟ་ས་ངོར་གྱི་བསྟན་འཛིན་སྐྱེས་བུ་རྣམ་པ་སྐུ་འཚོ་ཞིང་བཞུགས་པ་མཛད་འཕྲིན་རྒྱས་བཞིན་བཞུགས་ཡོད་པས། དེ་ནས་ཐུགས་ཁྲལ་ལ་སོགས་པའི་གི་གཡེང་བ་གང་ཡང་མི་དགོས་པ་ཞུ་རྒྱུ་དང་། དེ་ནས་ད་རེས་ཆེད་གཏད་ཀྱི་ཁོང་གིས་ད་གཙོ་བོ་འདི་འདའ་ཁའི་ཞལ་ཆེམས་ཚུལ་དུ། དེ་ནས་མ་འོངས་མངོན་གཟིགས་ཀྱི་ཚུལ་དུ། ད་མ་འདས་པའི་གོང་དུ་ན་ལ་ང་རང་ཚོ་ལ་དེ་ནས་གསུང་གསེར་ནག་འདྲ་བོའི་གི་ཞལ་ཆེམས་འདི་བཞག་ལེ་རེད་འདུག་དེ་ཡིན་དུས་དེ་ནས་ད་ལམ་ཞུ་དོན་གཙོ་བོ་ནི། ཆོས་རྗེ་ས་སྐྱ་པཎྜི་ཏས། ཐོག་མར་ཤེས་བྱ་ཀུན་ལ་མཁས་པར་བྱ། བར་དུ་མཁས་པའི་ཚོགས་སུ་ལེགས་པར་བཤད། ཐ་མར་འབྲས་བུའི་དོན་ལ་བརྩོན་པས་གང་། དུས་གསུམ་རྒྱལ་བ་ཀུན་གྱི་བཞེད་གཞུང་ཡིན། ཞེས་གསུངས་པ་བཞིན་གསུངས་རེད། ཆོས་རྗེ་ས་སྐྱ་པཎ་ཆེན་གྱིས་ད་སྤྱིར་བཏང་གི་སངས་རྒྱས་ཀྱི་བསྟན་པའི་གི་ཆོས་སྒོ་དེ་ནང་ལ་ཞུགས་ཚར་དུས། དེ་ནས་གཞི་ཚུལ་ཁྲིམས་རྣམ་པར་དག་པའི་གི་སྟེང་དེ་ནང་ལ་ཐོག་མར་ཤེས་བྱ་ཀུན་ལ་མཁས་པར་སྦྱོང་གསུངས་རེད། ཤེས་བྱ་རིག་པའི་གནས་ཀུན་མདོ་སྔགས་ཡོངས་སུ་རྫོགས་པ་ལ་མཁས་པར་སྦྱོང་། མཁས་པར་སྦྱོང་བ་ཙམ་མ་ཡིན་པར་བར་དུ་མཁས་པའི་ཚོགས་སུ་ལེགས་པར་བཤད་ནས། རང་ཉིད་ཀྱི་ཆེད་དུ་ཐོས་བསམ་སྒོམ་གསུམ་བྱས་ཚར་དུས། ད་ཡིན་དུས་ལ་འཆད་རྩོད་རྩོམ་གསུམ་གྱི་སྒོ་ནས་ད་བསྟན་པ་དེ་སྐྱོང་གསུངས་ཟེར་ཡིན་དུས། བར་དུ་མཁས་པའི་ཚོགས་སུ་ལེགས་པར་བཤད། དེ་ནས་ཀྱི་རང་གི་ཚུལ་ཐོས་བསམ་ཕར་གཞན་ལ་ཁ་བཤད་པ་ཙམ་མ་ཡིན་པར་ཐོས་དུས་རྒྱུད་ལ་སྦྱོར་ནས། ཐ་མ་འབྲས་བུ་གི་དོན་ལ་བརྩོན་པ་ཆེན་པོའི་སྒོ་ནས་སྒོམ་སྒྲུབ་གནང་ཟེར། ད་དེ་ནི་དུས་གསུམ་རྒྱལ་བ་ཀུན་གྱི་བཞེད་གཞུང་ཟེར་དུས། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་སངས་རྒྱས་པའི་གི་ཚུལ་ལུགས་འདྲ་བོ་དེ་ད་དེ་འདྲ་རེད་གསུངས་ནས་ཟེར། ཞེས་གསུངས་པ་བཞིན་དུ། དེ་ནས་ཁ་བའི་ལྗོངས་སུ་བཞུགས་པའི་བཤད་སྒྲུབ་ལས་ཀྱི་མཛད་པོ་ཡོངས་དང་། ཆོས་སྡེ་དད་སྦྱིན་ཡོངས་ནས་རྣམ་དཀར་ལྷག་བསམ་དང་། དད་སེམས་གཡོ་མེད་ཀྱིས་སྲིད་ཞིའི་ཕན་བདེ་མ་ལུས་པ་འབྱུང་བའི་གཞི་རྩ་ཀུན་མཁྱེན་རྒྱལ་བའི་བསྟན་པ་རིན་པོ་ཆེ་ཕྱོགས་ཐམས་ཅད་ནས་མི་ཉམས་གོང་འཕེལ་དང་། ཉམས་པར་སོར་ཆུད་གནང་དང་གནང་མུས་ཀྱིས། བཤད་སྒྲུབ་འཁོར་ལོ་གསུམ་གྱི་མཛད་བཟང་རྨད་དུ་བྱུང་བ་སྙིང་ནས་ཡི་རང་བསྔགས་བརྗོད་ཀྱི་མེ་ཏོག་འཐོར་ཞིང་གསུངས། དེ་ནས་བོད་ཁ་བ་གངས་ཅན་གྱི་ལྗོངས་འདིར་བཞུགས་པའི། དེ་ནས་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གི་བཤད་སྒྲུབ་ལས་ཀྱི་མཛད་པ་པོ། དེ་ནས་ཆོས་འཆད་ཉན་ཐོས་བསམ་སྒོམ་སྒྲུབ་གནང་མཁན་ཡོངས་དང་། དེ་དག་ལ་མཐུན་རྐྱེན་སྦྱོར་མཁན་གྱི་ཆོས་སྡེ་དད་ལྡན་སྦྱིན་པའི་བདག་པོ་ཡོངས་ནས། དེ་ནས་རྣམ་དཀར་ལྷག་བསམ་རྣམ་པར་དག་པའི་གི་སྒོ་ནས། དད་སེམས་གཡོ་མེད་ཀྱིས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ལ་དད་པའི་སེམས་གཡོ་བ་མེད་པ། དེ་ནས་ད་དད་སེམས་གཡོ་མེད་ཀྱིས་ཟེར་ཡོང་དུས། ད་ཅི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ལ་དད་པ་གཡོ་བ་མེད་པ། དད་དམ་འགྱུར་བ་མེད་པའི་གི། དེ་ནས་མི་བརྟན་པོ་ཟེར་དགོས་ལ་མ་ཡིན། ད་དེ་འདྲའི་གི་ དེ་ནས་རྣམ་དཀར་ལྷག་བསམ་གྱིས་གསུངས་ལ་རེད་འདུག་ད་འདི་འདྲ་ཡིན་ན། དེ་ནས་ང་ཚོ་ཅིག་ཅི་ཟེར་དགོས་རེད་གོ། ཆོས་ཀྱི་གནས་ལུགས་དེ་ནི་སྣེ་གཅིག་མི་ཤེས། དེ་ནས་ཅིག་ཆོས་དེ་ཡང་ཅིག་གནའ་སྔ་མོ། དེ་ནས་རྨོངས་དད་རེད་འདྲ་ཟེར་མྱོང་རེད་ལས། ད་དེ་སོགས་ཀྱི་ཡིན་ཆགས་ཚེ། ད་ནི་ཆོས་ལ་རྨོངས་དད་རེད་ཟེར། ཆོས་སྒྲུབ་མཁན་རྣམས་ཀྱི་རྨོངས་པ་ཡིན་ཆགས་ཚེ། དོན་ངོ་མ་ཚེ་དུས་རང་ཉིད་མགོ་རིལ་ལས་སྣ་གི་མི་གོ། ང་རུ་རྨོངས་པ་ཡིན་པ་ཧ་མི་གོ། གཞན་དག་ཤེས་རབ་ཀྱིས་དེར་རྨོངས་པ་རེད་འདུག་དྲིས། དེ་ནི་ད་སྤྱིར་བཏང་གི་ང་ཚོ་འཇིག་རྟེན་གཏམ་དཔེ་ལ་བཤད་རྒྱུ་ཡོད་ར། དེ་ནི་མྱི་གཟབ་པོ་སྨྱོན་པ་དེ་གི་གཞན་དག་ར་གི་སྨྱོ་དེ་འདུག་དྲིས་དེ་རེད་ཟེར་བཤད་རྒྱུ་ཡོད་ལས། དེ་ནི་ཁོ་རུ་སྨྱོ་དེ་ལས་མི་ཤེས། གཞན་དག་སྨྱོ་དེ་འདུག་ཟེར། ད་དེའི་ཙི་ག་ཅིག་གི་དེ་ནི་ཡང་ཆོས་ལ་ཅིག་དགག་པ་འདྲ་པ་སེ་པི་སེ། འོ་ཅི་རང་ཉིད་ཀྱི་རང་ཚུགས་མ་རྩ་མི་ཐུབ་ནས་གྱོང་གི་གི་རྩྭ་བཞིན། ཤིང་མགོ་གི་བན་བཞིན་དུ། དེ་ནི་གཞན་དག་ཅིག་ཟེར་ཡོང་དུས། སྟག་ཁ་ཡོད་ས་ལ་མདའ་ལས་རྔ་མ་མཆོག་ཟེར་ནས་ཟེར་བ་ནང་བཞིན་ཅིག་གི་སངས་རྒྱས་ཀྱི་བསྟན་པ་འཛུགས་དགོས་ན་འདྲ། ཆོས་སངས་རྒྱས་ཀྱི་བསྟན་པ་ལ་ཅིག་དགག་པ་འདྲ་རྒྱག་མདོག་སྨད་པ་འདྲ་ཟེར་ཡོང་མདོག་ཟེར་ཤེས་ཡོད་རེད། དེ་གནད་འགག་སྣེ་གཅིག་མི་ཤེས་རེད། སྤྱིར་བཏང་གི་ཟེར་དུས་ང་ཚོ་མི་རིགས་ཅིག་གི་ལ་རྒྱ་ཡིན་བསམ་བློ་བསམ་ནས་ཅིག་ཆོས་ལ་ཡང་མི་རིགས་ཀྱི་བཀག་རྡོ་རེད་ད་དྲིས་ན་ཧ་ལས་པ་ནོར་འཁྲུལ་རེད་ཟེར་རེད། དེ་སྔ་འདྲ་ཡིན་ན་དངོས་གནས་དྲང་གནས་ཅིག་གི་མེས་པོ་གོང་མ་རྣམས་ཀྱི་དེ་ནས་དཀའ་བའི་གི་ཚ་གྱང་བཀོད་པའི་གི་རྒྱུ་དང་ཚེ་སྲོག་དང་བསྡོངས་ནས། དེ་ནས་རྒྱ་གར་འཕགས་པའི་ཡུལ་ནས་གདན་དྲངས་ཟིག་གི་རིག་གཞུང་འགྲན་ཟླ་དང་བྲལ་བ། ད་ལྟ་འདྲ་ཡིན་ན་འཛམ་བུའི་གླིང་གི་ཁ་ཞེ་གཉིས་མེད་ཀྱི་མཁས་པ་སྐད་གྲགས་ཅིག་གི་ད་ནི་ཚན་རིག་པ་མང་པོ་ཅིག་གི་གདེང་འཇོག་གནང་དང་གནང་བཞིན་པ། དེ་ནས་ཤེས་རབ་ཅན་གྱི་མི་གཅིག་ཡོད་ན་སངས་རྒྱས་ཀྱི་བསྟན་པ་ལ་དེ་ནས་མི་དད་པ་དེ་མི་སྲིད་ཟེར་ནས་ད་དེ་འདྲའི་བཤད་བཞིན་འདུག་བ། དེ་རེད། དེ་ཡིན་དུས་དེ་ནས་ཅིག་ཡང་མི་ཤེས་ཚར་དུས། དེ་ནས་ཆོས་དེ་རིན་ཐང་ཆེ་པོ་ཡིན་ལས་སྣེ་གཅིག་མི་ཤེས་ནས། དཔེར་ན། དེ་ནས་ཁྱི་རྒན་གཅིག་གི་སྔུན་ལ་གསེར་གྱི་ཕ་བོང་གཅིག་ཡོད་ན་འོ་དེ་མགོ་དེ་ན་ལ་ཆུ་གཅིག་གཅིག་བཏང་བ་ཕལ་ཆེར་རྒྱུག་འགྲོ་གི་རེད་ལས། དཔེ་དེ་ནང་བཞིན་གཅིག་གི་དེ་ནས་ཅིག་ཆོས་ལ་དགག་པ་འདྲ་རྒྱག་བཞིན་འདུག་ད་དེ་འདྲ་ཟེར་མཁན་དེ། དེ་ནས་སྤྱིར་བཏང་ཆོས་རྒྱལ་ས་པའི་གི་ལེགས་བཤད་མཁས་པའི་བློ་གྲོས་ཀྱིས། གོ་བའི་བླུན་པོས་དེ་ལྟ་མིན་གསུངས་རེད། དེ་ནས་ལེགས་པར་བཤད་པ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་ཉིད་མདོ་སྔགས་ཀྱི་ཆོས་ཚུལ་འདི། མཁས་པ་རྣམ་དཔྱོད་ཅན་གྱི་བློ་གྲོས་དང་ལྡན་པ་རྣམས་ཀྱིས་གོ་རེད་མ་གཏོགས། བླུན་པོ་འཇབ་བུ་རྣམས་ཀྱིས་དེ་ནས་ད་ལོ་ནན་གྱི་ཧ་ལམ་ཕོ་ཆེ་འདྲ་ཁ་ལ་རག་ཙམ། དེ་ནས་མགོ་རྡོག་གཏོང་ཚོ་རེ་རེ་གཉིས་རེ་གི་ཅིག་ཁ་ལ་ད་ཅིག་རག་འོང་དུས་སྤྲང་མོ་ཅིག་ཡིན་ནོ་ཤག་ནས་ལྟོ་ཁ་སང་ཁ་ལ་རག་ཙམ་ནས་ཁྱི་ད་ལི་བདག་པོ་ཡིན་མདོག་ཟེར་ཟེར་གྱི་ཅིག་ཡོད་རེད། དེ་ཚིག་ག་ཚད་འདོན་མཁན། དེ་ནས་ཕུགས་རྒྱ་ཆེ་པོ་གི་ཤེས་ཡོན་ནི་སྣེ་གཅིག་མེད་མཁན། ད་དེ་སོགས་གི་ཁ་ལ་གཡམ་རྒྱུག་མི་ཡེད་ནས། དེང་སང་གཡོ་མེད་ཀྱིས་ཟེར། དེང་སང་འགྱུར་བ་མེད་པས། དེ་ནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་ལ་སྲི་ཞུ། འོ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་ཉིད་ནི་དེ་ནས་སྲིད་ཞིའི་ཕན་བདེ་མ་ལུས་པ་འབྱུང་བའི་གི་གཞི་རྩ་རེད་གསུངས་རེད། སྲིད་པ་འཁོར་བའི་གི་ཕན་བདེ་ཐམས་ཅད། དེ་ནས་ཞི་བ་མྱ་ངན་ལས་འདས་པ། ད་ཕན་བདེ་ཟེར་དུས་གནས་སྐབས་ཕན་པ། སྲིད་པའི་གི་འབྱོར་བ། ད་དེ་བཞིན་དུ་མཐར་ཐུག་གཏན་གྱི་བདེ་བ་བླ་ན་མེད་པ་འབྱུང་བའི་གི་གཞི་རྩ་ཀུན་མཁྱེན་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་ཉིད་ཕྱོགས་ཐམས་ཅད་ནས། ད་ནི་མི་ཉམས་པ་གོང་འཕེལ་གཏོང་བ་དང་། ཉམས་སོང་ཟིན་རྣམས་སོར་ཆུད་གནང་དང་གནང་མུས་ཀྱིས། བཤད་སྒྲུབ་འཁོར་ལོ་གསུམ་གྱི་མཛད་བཟང་རྨད་དུ་བྱུང་བ་སྐྱོང་བཞིན་དུ་བཞུགས་པ་ལ་སྙིང་ནས་ཡི་རང་ཡོད་གསུངས། དེ་ནས་བཤད་སྒྲུབ་འཁོར་ལོ་གསུམ་གྱི་མཛད་བཟང་གསུངས་འདུག་དེ་ནི་འདི་ད་བཤད་སྒྲུབ་འཁོར་ལོ་གསུམ་ཟེར་དུས། དུས་རྒྱུན་པའི་རྩ་བའི་བླ་མ་ཞྭ་ཆེན་རྒྱལ་བ་ཀླུ་ལྡིང་པ་ཆེན་པོའི་གི་ཕྱག་བྲིས་གནང་དུས་དེ་ནང་ལ་ག་དུས་ཡིན་ན་ཡོད་རེད། དེ་ནས་དགེ་འདུན་སྡེ་རྣམས་ཐུགས་མཐུན་གྲངས་ཚང་ཞིང་། བྱ་བྱེད་ཀློག་པའི་འཁོར་ལོ་རྒྱས་པར་མཛོད་གསུངས་ནས། དེ་ནས་ཀློག་པ་ཐོས་བསམ་གྱི་འཁོར་ལོ། སྤོང་བ་བསམ་གཏན་གྱི་འཁོར་ལོ། བྱ་བ་ལས་ཀྱི་འཁོར་ལོ་ཟེར་གྱི་ད་འཁོར་ལོ་རིན་པོ་ཆེ་རྣམ་པ་གསུམ། ད་མདོར་ན་དགེ་འདུན་གྲྭ་པའི་གི་ལས་ཀ་དེ་རེད། དེ་ཡིན་དུས་ཀློག་པ་ཐོས་བསམ་གྱི་བྱ་བ་ཟེར་གྱི་དེ། དེ་ནི་མདོ་སྔགས་ཀྱི་ཆོས་གཞུང་རིག་གཞུང་དེ་སོགས་ལ་དེ་ནི་འཆད་ཉན་ཐོས་བསམ་ཟེར་གྱི། དེ་ནི་དེ་བཞིན་དུ་སྤོང་བ་བསམ་གཏན་གྱི་བྱ་བ་དེ་ད་སྒོམ་སྒྲུབ་ཀྱི་ཚོགས་རེད་འདུག་དེ་ནས་བྱ་བ་ལས་ཀྱི་འཁོར་ལོ་ཡི་གེ་འབྲུ་མཆོད་སྦྱིན་པ་ལ་སོགས་པ། དཔེར་ན། ད་དགེ་བའི་ལས་མཐའ་དག་ལ་དེ་ནས་གང་ཞིག་རེད། ཆོས་དང་མཐུན་པའི་དགེ་བའི་ལས་མཐའ་དག་འཇིག་རྟེན་གྱི་རྟོག་པས་ད་ལྟ་དེའི་ལས་ཀྱི་དྲི་མས་མ་གོས་པ། ད་དེ་འདྲའི་གི་དེ་ནས་བྱ་བའི་ལས་ཀྱི་འཁོར་ལོ་གསུམ་གྱི་མཛད་བཟང་ལ་ཟེར། དེ་འདི་གཙོ་བོ་བཤད་སྒྲུབ་ཀྱི་བསྟན་པ་དེ་མཛད་ཡོང་དུས་དེ་ལ་མཐུན་རྐྱེན་སྦྱར་བའི་གི་ལས་ཚང་མ་དེ་བྱ་བ་ལས་ཀྱི་འཁོར་ལོ་ནང་ལ་འགྲོ་རེད་ཟེར། ད་དེ་འདྲའི་སྤྱིར་བཏང་བྱ་བ་ལས་ཀྱི་འཁོར་ལོ་ལ་བཤད་སྟངས་འདྲ་མི་འདྲ་ཡོད་ར། དེ་ནས་མཛད་བཟང་། བཤད་སྒྲུབ་འཁོར་ལོ་གསུམ་གྱི་མཛད་བཟང་རྨད་དུ་བྱུང་བ་ལ་སྙིང་ནས་ཡི་རང་། ཡི་རང་དང་བསྔགས་བརྗོད་ཀྱི་མེ་ཏོག་དེ་ནས་ཁོང་གིས་འཐོར་གྱི་ཡོད་གསུངས་རེད། ད་དངོས་གནས་ཀྱི་མདའ་ཁུལ་གྱི་ཞྭ་ཆང་དེ་ག་རེ་རེད་འདུག་ཟེར་ན་ཡིན། སླད་མར་ཡང་ད་མ་འོངས་པ་ལ་ཡང་ཁོང་གི་དེ་ནས་ཞྭ་ཆང་རེ་བ་འདི་འདྲ་ཅིག་ཡོད་གསུངས་ཀྱི་རེད་འདུག་སྡེ་གཞུང་རིན་པོ་ཆེས། རྣམ་མང་ཐོས་པས་ཕྱི་ཡི་སྒྲོ་འདོགས་བཅད། དེ་རུ་བསམ་པས་གཞུང་ལུགས་གདམས་པར་ཤར། ཡེངས་མེད་སྒོམ་པས་ནང་གི་ རྟེན་འབྲེལ་དྲུག་སྡེ་སྣོད་འཛིན་པའི་གཙུག་རྒྱན་ལ་ཕྱག་འཚལ་ཞེས་གསུངས་པ་ལྟར། བདེ་སྐྱོང་མཆོག་སྤྲུལ་རིན་པོ་ཆེ་སྒ་སྟོད་རྡོ་རྗེ་འཆང་ངག་དབང་ལེགས་པའི་གི་སློབ་མ། བདེ་སྐྱོང་མཆོག་སྤྲུལ་རིན་པོ་ཆེ་ཟེར་གྱི་ད་སྤྱིར་བཏང་གི་ད་ལྟ་ཟེར་སྲོལ་ཅིག་ལ། དེ་ནས་ཀླུ་ལྡིང་མཁས་བཞུགས་རིན་པོ་ཆེ་དེ་བདེ་སྐྱོང་མཆོག་སྤྲུལ་རིན་པོ་ཆེ་གི་རྣམ་སྤྲུལ་རེད་ཟེར། འོ། ཉན་ཐོས་ཨ་ཆོས་མཁན་རིན་པོ་ཆེ་གིས་དེ་འདྲའི་གསུངས་རེད་ཟེར་ཏེ། ཨ་ཆོས་མཁན་རིན་པོ་ཆེ་གིས་དཔེ་མི་སྲིད་པ་ཅིག་གི་ད་ལྟ་ཡ་ཆེན་ཚང་གི་ཀླུ་ལྡིང་མཁས་བཞུགས་རིན་པོ་ཆེ་ལ་གདེང་འཇོག་ཚད་རེད་ཟེར་བཤད་རྒྱུ་ར། ཨ་ཆོས་མཁན་པོ་རང་གི་ད་བླ་མ་ར་འདི་བདེ་སྐྱོང་རིན་པོ་ཆེ་དེ་གིས་ག་འདྲ་གསུངས་རེད་ཟེར་ན་ཡིན། རྣམ་མང་ཐོས་པའི་ཚུལ་ཡིས་སྒྲོ་འདོགས་བཅད། རྣམ་མང་ཐོས་པའི་ཟེར་ཏེ་གཞུང་ལུགས་རྣམ་པ་མང་པོ་མདོ་སྔགས་ཀྱི་ཆོས་ཚུལ་མང་པོ་ལ་ཐོས་པ་ཡུན་རིང་དུ་མཛད་པས་ཚུལ་ཡིས་སྒྲོ་འདོགས་ཐམས་ཅད། ཚུལ་ཡིས་སྒྲོ་འདོགས་བཅད་ནས་འཁྲུལ་དྲི་མ་མཐའ་དག་དང་བྲལ་བའི་སྒོ་ནས་གཞུང་གི་གནས་ལུགས་གཞུང་དོན་མདོར་ན་ཆོས་ཀྱི་སྙིང་པོ་དེ་ཤེས་པར་མཛད་པ་དང་། དེ་ནས་དེ་དུས་བསམ་པའི་གཞུང་ལུགས་གདམས་པ་བྱ་ཟེར་དུས་ད་དེ་གཞུང་ལུགས་རྣམ་པ་མང་པོ་ལ་ཐོས་བསམ་མཛད་པའི་གི་དུས་ལ་རང་རང་སོ་སོའི་གི་བསམ་བཟོ་རིག་པའི་སྒྲོ་འདོགས་བཅད་ནས་ང་རང་ང་རང་སོ་སོ་རིག་རང་རིག་པའི་ད་ལྟ་ང་ཚོ་སོ་སོ་རྟོགས་པའི་ཤེས་རབ་ཟེར་གྱི་བ་དེ་ནས་རང་རང་སོ་སོའི་གི་དེ་ནས་ཆོས་དེ་དང་། དེ་གི་གནས་ལུགས་གང་དང་གང་འདྲ་རེད་འདུག་བསམ་བློ་གཏོང་རྒྱུ་དེ་ལ་ཟེར་རེད། ཐོས་བསམ་ཟེར་རེད། བསམ་པའི་བསམ་བཟོ་རིག་པའི་སྒྲོ་འདོགས་བཅད་ཟེར་རེད། ང་རང་གི་བརྟག་དཔྱད་ཞིབ་འཇུག་གཞན་དག་གི་བཤད་པ་ཙམ་གྱི་རྗེས་སུ། དེ་ནས་ཡང་ཅིག་མཁས་པས་རང་གི་དཔྱོད་ཤེས་ཀྱི་བླུན་པོ་གྲགས་པའི་རྗེས་སུ་འགྲོ་ཟེར་གྱི་རེད། བླུན་པོ་གྲགས་པའི་རྗེས་སུ་འགྲོ་བ་ལྟ་བུ་མ་ཡིན་པ། རང་ཉིད་ཀྱང་རང་ཤེས་རིག་པའི་བསམ་བློ་བཏང་ནས་རྣམ་དཔྱོད་རྩལ་དུ་བཏོན་ནས། དེ་ནས་ཆོས་ཀྱི་དོན་ག་འདྲ་རེད་འདུག་ད་གཞུང་ལུགས་ཀྱི་དོན་དེ་ཤེས་དུས་གཞུང་ལུགས་ཐམས་ཅད་རང་རྒྱུད་འདུལ་བའི་གི་གདམས་པ་ཉིད་དུ་ཤར་བ་དང་། རང་རྒྱུད་ཉོན་མོངས་འདུལ་བའི་གི་གདམས་ངག་ཡིན་པ་ཤེས་པ་དང་། དེ་ནས་དེ་འདྲའི་གི་ཉོན་མོངས་འདུལ་བའི་གཉེན་པོ་ཆོས་ཀྱི་སྙིང་པོ་འདྲ་བོ་དེ་ཡེངས་མེད་སྒོམ་པས་ནང་གི་རྟེན་འབྲེལ་དྲུག་ཟེར་ཡེངས་པ་མེད་པའི་སྒོ་ནས་སྒོམ་རྒྱག་འོང་དུས། ད་ནང་གི་རྟེན་འབྲེལ་ས་ལམ་གྱི་རྟོགས་པ་ཐམས་ཅད་བགྲོད། དེ་ནས་རེ་འོང་གི་དེར་ཟེར་ནང་གི་རྟེན་འབྲེལ་དྲུག་ཟེར་དེ་ད་སྤྱིར་བཏང་གི་ང་ཚོ་ཆོས་སྒྲུབ་ལུགས་སྒྲུབ་སྟངས་འདྲ་བོ་དེ། ཚུལ་གནས་ཐོས་དང་བསམ་ལྡན་པ། སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར་གྱི་དང་པོ་གཞི་ཚུལ་རྣམ་པར་དག་པོ་གི་སྟེང་དུ་ན་དེ་ནས་ཐོས་བསམ་རྒྱ་ཆེན་པོ་མཛད་དེ་སྒོམ་པའི་གི་དོན་ལ་སྦྱར་འོང་གི་དེ། དེ་ནས་ཐོས་དུས་སྒོམ་ལ་སྦྱོར་འོང་གི་དེ། ད་ལྟ་བཅོམ་ལྡན་འདས་ཀྱིས་སོ་སོ་ཐར་པའི་མདོ་ཡི་ནང་དུ། མང་དུ་ཐོས་པ་ནགས་ཀྱི་ནང་དག་ཏུ། ལང་ཚོ་གཡོ་བ་རྣམས་ཀྱི་གནས་པ་བདེ་གསུངས་ལས། ཚུལ་རྣམ་པར་དག་པའི་གི་གང་ཟག་གིས་མང་དུ་ཐོས་པ་མཛད། ཐོས་པ་མང་པོ་མཛད། དེ་ནས་ཐོས་པའི་གི་དོན་དེ་ལ་རྩེ་གཅིག་ཏུ་སྒོམ་པའི་སྒོ་ནས་ལང་ཚོ་ནགས་ཀྱི་ནང་དུ་གཡོ་བར་མཛད། དབེན་པའི་རི་ཁྲོད་ལ་ལང་ཚོ་གཡོ་བར་མཛད་ཟེར། ཁ་རང་རྒྱ་གྲོང་གི་པ་ལགས་ལ་གསུང་རུང་བ་མི་ཁྱི་སྡང་བཞིན་མི་ཚེ་ཟད་མི་འགྲོ་བ། མི་ཚེ་རྒས་མི་འགྲོ་བ། དེ་ནས་མི་མེད་དབེན་པའི་གི་རི་ཁྲོད་དེ་ན་ལ། ད་སྤྱོད་ལམ་ཐམས་ཅད་དགེ་བ་ཡིན་ཟེར་བ་རེད་དེ། དེ་ནས་མི་མེད་དབེན་པའི་རི་ཁྲོད་ལ་ཐོས་དུས་རྒྱུད་ལ་སྦྱོར་ནས་དེ་ནས་སྒོམ་ཉམས་ལེན་མཛད་ཀྱི་ད་དེ་ཡིན་གསུངས་ལ་རེད་འདུག་དེ་ནས་སྡེ་སྣོད་འཛིན་པའི་གཙུག་རྒྱན་ལ་ཕྱག་འཚལ་ཟེར། ད་དེ་འདྲའི་གི་ཡེངས་མེད་སྒོམ་པས་ནང་གི་རྟེན་འབྲེལ་གྲུབ་པའི་སྡེ་སྣོད་འཛིན་པའི་གི། སྡེ་སྣོད་གསུམ་འཛིན་པའི་གི་གཙུག་རྒྱན་ཟེར་ན་སྡེ་སྣོད་འཛིན་པ་ཟེར་བསྟན་པ་འཛིན་པ་ཟེར་གཅིག་པ་རེད། བསྟན་འཛིན་གྱི་སྐྱེས་བུ། དེ་ནི་བསྟན་འཛིན་གྱི་གཙུག་རྒྱན། ད་དེ་ལ་དེ་ནི་ཕྱག་འཚལ་སོང་། ད་དེ་འདྲའི་གི་བསྟན་འཛིན་གྱི་གཙུག་རྒྱན་ཅིག་ཡིན་དགོས་ན་ནི་རིགས་རུས་མཐོ་དམན་སྐྱེ་བ་མཐོ་དམན་དེ་འདྲའི་གི་སྐད་ཆ་མ་ཙམ་མ་ཡིན་པ། དེ་ནི་ཐོས་པ་རྒྱ་ཆེན་པོ་བསམ་བཟོ་རིག་པའི་སྒྲོ་འདོགས་ཀྱི་ཡེངས་མེད་སྒོམ་པ་ཟེར་མཁན་ད་དེ་ལ་སངས་རྒྱས་ཀྱི་བསྟན་པ་བསྟན་འཛིན་ཟེར་རེད། བསྟན་འཛིན་གྱི་གཙུག་རྒྱན་རེད། དེ་ཉིད་ལ་ཕྱག་འཚལ་ཡིན་གསུངས་འདུག་བ། ཞེས་གསུངས་པ་ལྟར་དུ། དེ་ནི་འདི་ཚུལ་ཁྲ་ཡུལ་འཕན་བདེ་བཞི་སྒོ་གཅིག་པའི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེར་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་རྩ་བ་ལས་ཀྱི་འཁོར་ལོ་སྟེ་འཁོར་ལོ་གསུམ་གྱི་སྒོ་ནས་སམ། དེ་ནས་ཞེས་གསུངས་པ་ལྟར་ད་དེ་འཕྲལ་ཡུན་ཀུན་དང་འཕྲལ་ཟེར་དུས་ད་ལྟ་ཡུན་ཟེར་དུས་མ་འོངས་པ་ལ་ཟེར་རེད། དེ་ནས་འཕྲལ་དང་ཡུན་དང་འཕྲལ་ཕུགས་ཐམས་ཅད་དུ་ཕན་བདེ་གི་བཞི་སྒོ་གཅིག་པུ་དེ་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་རེད། ད་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་འདི་ཉིད་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཀྱི་ཆེད་དུ་ཀློག་པ་ཐོས་བསམ་སྤོང་བ་བསམ་གཏན། དེ་ནས་དེ་དག་ལ་མཐུན་རྐྱེན་སྦྱོར་བའི་རྩ་བ་ལས་ཀྱི་འཁོར་ལོ་སྟེ་འཁོར་ལོ་གསུམ་གྱི་སྒོ་ནས་བསྟན་པ་རིན་པོ་ཆེ་འཛིན་པའམ། དེ་ནས་ཡང་མིན་ན་རང་དོན་དུ་ཐོས་བསམ་སྒོམ་གསུམ། གཞན་དོན་དུ་འཆད་རྩོད་རྩོམ་གསུམ། གཉིས་དོན་དུ་མཁས་བཙུན་བཟང་གསུམ་སྟེ་དམ་པའི་ཚུལ་དགུ་ཡིས་རྒྱལ་བའི་རིགས་བསྟན་པ་རིན་པོ་ཆེ་སྤྱི་དང་། བྱེ་བྲག་ཁྱད་པར་དུ་དཔལ་བརྩེ་བ་ཆེན་པོའི་གི་བསྟན་པ་རིན་པོ་ཆེ་འདི་ཉིད་ལ་ད་ལྷག་བསམ་རྣམ་དག་བྱེད་དགོས་རེད། དེ་ལྷག་བསམ་རྣམ་དག་བྱེད་རྒྱུ་དེ་རང་དོན་རང་གཅེས་རེད་གསུངས་རེད། རང་གི་དོན་དུ་རང་ཉིད་ཀྱིས་གཅེས་སྤྲས་བྱེད་པ་དང་གཅིག་པ་རེད་ཟེར་རེད། མདོར་ན་ཡུལ་ཁ་ས་ཚོགས་ག་ན་ལ་སངས་རྒྱས་ཀྱི་བསྟན་པ་དེ་ཉམས་སོང་ན་དེའི་ཡུལ་ཁ་ས་ཚོགས་དགོན་སྡེ་དེ་ཚོ་ལ་ཕམ་ཁ་རེད། ད་འདི་ཤེས་དགོས་རྒྱུ་ངེས་པར་དུ་གཅིག་ཡང་གཅིག་མྱི་ཟེར་རྒྱུ་དེ་གནས་ལུགས་མ་ཤེས་ཚར་དུས་ ཅིག་བསྟན་པ་དགོན་པ་འདྲ་སངས་རྒྱས་ཀྱི་བསྟན་པ་ལ་ཅིག་ཕན་ཅིག་བཏགས་ག་ན་གཞན་དག་ལ་ཅིག་ཕན་བཏགས་ག་ག་ལ་ལ་འདྲ་ངོ་ཤེས་འདྲ་སྤྲང་མོ་ཁྲིད་དུས་དགོས་དེ་འདྲ་ཡོད་ར། དེ་མ་རེད། བསྟན་པ་ལ་དེ་ནི་འཛིན་སྐྱོང་སྤེལ་གསུམ་ཟེར་གྱི་དེ་རང་དོན་རང་གཅེས་རེད་གསུངས་རེད། རང་དོན་རང་གཅེས་ཀྱི་ཚུལ་གྱིས་སངས་རྒྱས་ཀྱི་བསྟན་པ་དེ་ད་འཛིན་ཐུབ་ས་མ་རེད། ཉམས་འོང་ས་རེད་བསམ་བསམ་སྙིང་སྟོབས་མ་རྩ་མ་ཞུམ་ནས་སྙིང་སྟོབས་ཞུམ་མེད་ཀྱིས་འཛིན་སྐྱོང་སྤེལ་གསུམ་གནང་དགོས་པ་ཟེར། སྙིང་སྟོབས་ཞུམ་མེད་ཟེར་གྱི་འདི་ད་ང་ཚོ་དཔེར་ན་ཅིག་ནད་ཅིག་ན་འོང་ན་གོ། ནད་ན་བཞིན་པའི་གནས་སྐབས་སུ་སྨན་དེ་ཟ་དགོས་པ། དཔེར་ན་ལུས་པོ་ལ་ལྷ་ཁ་ཆེ་པོ་ཅིག་ཁས་འཆག་འོང་ན། ཅི་སོས་འཆག་འོང་ན་གོ་ད་སོས་ཅིག་གི་གོས་དྲོན་པོ་དེ་གྱོན་དགོས་རེད་ལེ། དཔེ་དེ་ནང་བཞིན་ཅིག་གི་བསྟན་པ་ལ་འགལ་རྐྱེན་བར་ཆད་ཅི་སོས་ཅིག་འཕྲད་ན་གོ་དེ་སོས་ཅིག་གི་ད་ནི་འགལ་རྐྱེན་བར་ཆད་ཀྱི་དབང་དུ་མི་འགྲོ་བ་སྙིང་སྟོབས་སྤོབས་པ་བསྐྱེད་དེ་ནི་ད་ནི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་ཟེར་གྱི་དེ་ད་དམ་པའི་གི་ཚུལ་བས་ཟེར། དེ་མ་གཏོགས་ཀྱི་བསྟན་པ་ལ་འགལ་རྐྱེན་བར་ཆད་ཅིག་འཕྲད་དུས་ང་རང་གི་ཕར་འགལ་རྐྱེན་བར་ཆད་ཟེར་མཁན་གྱི་བསྟན་པའི་དགྲ་བོའི་ནང་ལ་ཕར་ཞུགས་ལ་ལ་འདྲི་ཚེ། འོ་ཞུགས་ལ་ལ་འདྲི་ཚེ་ད་ནི་ཅིག་བསྟན་པ་དེ་ཉམས་རྒུད་ལ་མངགས་ད་ཉམས་འགྲོ་བཞིན་འདུག་ཅི་དོ་ས་མ་རེད། ཕར་ཉམས་བཅུག་ཤོག་ཟེར་མི་ཁ་འདྲ། འོ་དེ་འདྲའི་རྩ་བ་ཉིད་ནས་རྒྱུ་མེད་རེད་གསུངས་ཟེར་ཡིན་ས་རེད་ལེ་འདི། ང་དེ་ནི་སྙིང་སྟོབས་ཞུམ་མེད་ཀྱིས་འཛིན་སྐྱོང་སྤེལ་གསུམ་གནང་དགོས་པ་དང་། དེ་ནས་ཆོས་འབངས་དད་ལྡན་རྣམས་ཀྱིས་ཀྱང་ལྷག་བསམ་ཟོལ་མེད་ཐོག་རང་གཞན་འདུལ་ཚུལ་དགེ་བའི་རོགས་འདེགས་ཅི་ནུས་གནང་སྐྱོང་ཡོང་འབོད་སྐུལ་ཞུ་ཟེར་ད་དེ་རེད། དེ་ནས་ཅིག་དགོན་པ་གི་བླ་མ་གྲྭ་པ་རྣམ་པ་འདྲ་ཡིན་ན་ཡང་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་མཛད་དགོས་རྒྱུ། དེ་གནད་འགག་རེད་འདུག་གསུངས་ར། ཆོས་རྒྱལ་ས་སྐྱ་པཎ་ཆེན་གྱི་ཡུལ་ཕྱོགས་ས་ཕྱོགས་གང་ཞིག་ཏུ། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་རྣམ་པར་དག་པ་དར་དགོས་ན། སངས་རྒྱས་ཀྱི་གསུང་བཞིན་དུ་བཤད་མཁན་གྱི་བླ་མ་གཅིག་བླ་མའི་བཀའ་བཞིན་དུ་སྒྲུབ་མཁན་གྱི་སློབ་མ། དེ་ནས་དེ་གཉིས་ལ། དེ་ནས་འཆད་ཉན་ཐོས་བསམ་མཛད་པ་ལ་མཐུན་རྐྱེན་སྦྱར་བའི་ཡོན་བདག་ཅིག་འཛོམས་སོང་ན་དེ་ནས་དེ་ན་ལ་ས་ཕྱོགས་དེ་ན་ལ་སངས་རྒྱས་ཀྱི་བསྟན་པ་དེ་དར་སོང་བ། འོ་དེ་འདྲའི་ཅིག་རེད་འདུག་ལེ། དེ་ཡིན་དུས། དེ་ནས་ཅིག་ཆོས་འཆད་ཉན་མཛད་མཁན་ནང་འདྲ་ཡིན་ན་ཡང་། ད་ཅིག་སངས་རྒྱས་ཀྱི་ལས་ཀྱང་མཁས་སོས་ཅིག་སངས་རྒྱས་ཀྱི་མ་ཤེས་ཟིག་ཤེས་རེད་མདོག་མདོག་བྱས་ནས་སངས་རྒྱས་ཀྱི་གསུང་དང་མི་མཐུན་པ་ད་དེ་རྩ་བ་ཉིད་ནས་བཤད་མཁན་གྱི་ཡོད་ཀྱི་མ་རེད། དེ་བཤད་ཉན་ཤེས་ས་མ་རེད། དེ་ནས་རྫོགས་སངས་རྒྱས་ལས་མཁས་པ་ཡི། གང་ཟག་འཇིག་རྟེན་གསུམ་ན་མེད་གསུངས་ཀྱི་དེ་འདྲའི་རེད་ལེ། ད་སངས་རྒྱས་ཀྱི་གསུངས་པ་ཅི་འདྲའི་རེད་འདུག་ན་དེ་འདྲའི་ཅིག་ཨོ་དོ་ད་དེ་སྤེལ་ཐུབ་ན་དེ་སངས་རྒྱས་ཀྱི་བསྟན་པ་སྤེལ་ཐུབ་ར། སངས་རྒྱས་ཀྱི་མ་གསུངས་སི་སངས་རྒྱས་ཀྱི་གསུང་དང་མི་མཐུན་པ་སྤེལ་དེ་ན་སངས་རྒྱས་ཀྱི་བསྟན་པ་མ་ཡིན་པ་ཅིག་སྤེལ་དེ་རེད་པས། སངས་རྒྱས་ཀྱི་བསྟན་པ་སྤེལ་ཤེས་མེད་རེད་ལེ། དེ་རེད། དེ་ནས་ཨོ་ཅིག་དད་ལྡན་སྦྱིན་བདག་ནང་འདྲ་ཡིན་ན་ད་དེ་འདྲའི་གི་ཆོས་འཆད་ཉན་བཤད་སྒྲུབ་བསྟན་པ་ལ་དེ་ནས་མཐུན་རྐྱེན་ཞབས་ཕྱི་རྒྱག་རྒྱུ་དེ་རང་དོན་རང་གཅེས་ཡིན་པ་ཤེས་པའི་གི་ཐོག་ནས་ཆོས་ཀྱི་འབངས་སུ་གྱུར་པ། དད་ལྡན་རྣམས་ཀྱིས་ཀྱང་ཟེར། དད་ལྡན་སྦྱིན་པའི་བདག་པོ་རྣམས་ཀྱིས་ཀྱང་། ལྷག་བསམ་ཟོལ་མེད་ཀྱི་ཐོག་ནས་དེ་ནས་བསྟན་པ་ལ་ཞབས་ཕྱི་མཛད་རྒྱུ་དེ་རང་གཞན་ཚང་མ་ལ་འདི་ཚོ་རང་གཞན་ཚང་མ་འདི་ཚོ་ཀུན་ཏུ་དགེ་བའི་གི་རྒྱུ་རེད་དུས། དེ་འདྲའི་རང་གཞན་ཚང་མ་ལ་འདི་ཚོ་ཀུན་ཏུ་དགེ་བའི་གི་རྒྱུ་སངས་རྒྱས་ཀྱི་བསྟན་པ་སྤེལ་བ་མཛད་པ་ལ་རོགས་འདེགས་ཅི་ནུས་སུ། རོགས་འདེགས་ཟེར་དུས་རོགས་རམ་ཟེར་ལེ་རེད་ནོ། རོགས་རམ་ཞབས་ཕྱི་མཐུན་རྐྱེན་ཅི་ནུས་གནང་སྐྱོང་ཡོང་བའི་གི་འབོད་སྐུལ་ཞུ་ལེ་ཡིན། ད་ཅི། ང་ཚོ་སངས་རྒྱས་ཀྱི་བསྟན་པ་དར་སའི་གི་ཡུལ་ཁ། དེ་ནས་ལྷ་སྡེ་མི་སྡེ་ག་ན་ཡིན་ན་བསམ་བློ་ཅིག་གཏོང་ན། གང་ན་བཤད་དང་སྒྲུབ་པ་གནས་གྱུར་པ། དེ་ན་ལུང་དང་རྟོགས་པའི་བསྟན་པ་གནས། གང་དུ་ལུང་རྟོགས་བསྟན་པ་ཡོད་གྱུར་པ། དེ་ན་དམ་པའི་སྐྱེས་བུ་རྒྱུན་མི་འཆད་གསུངས་ནས་མཁས་དབང་དགེ་འདུན་ཆོས་འཕེལ་གྱིས་གསུངས་ཡོད་ར། དེ་ནས་རང་རང་སོ་སོ་གི་ཡུལ་ཕྱོགས་ས་ཕྱོགས་གང་ན་སངས་རྒྱས་ཀྱི་བསྟན་པ། དེ་ནས་བཤད་སྒྲུབ་ཀྱི་བསྟན་པ་དེ་བཤད་གྲྭ་དང་སྒྲུབ་གྲྭ་དེ་དར་འོང་ན། དེ་ན་ལུང་རྟོགས་ཀྱི་བསྟན་པ་གནས་ཐུབ་རེད། ལུང་རྟོགས་ཀྱི་བསྟན་པ་ལ་ཚུལ་བཞིན་དུ་ཉམས་ལེན་དེ་འདྲའི་བྱེད་ཐུབ་ན་སྐྱེས་བུ་དམ་པ་རྣམས་རྒྱུན་མི་འཆད་པ་རེད་ཟེར་རེད། ད་ལྟ་ང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་ལ་བསམ་བློ་གཏོང་ན། བསྟན་འཛིན་གྱི་སྐྱེས་བུ་དམ་པ་ཡོངས་སུ་རྫོགས་པ་དེ། སངས་རྒྱས་ཀྱི་བསྟན་པ། ལུང་རྟོགས་རྣམ་པ་གཉིས་པོ་ལ་བཤད་སྒྲུབ་ཐོས་བསམ་གྱི་སྒོ་ནས་ཉམས་བཞེས་མཛད་པའི་འབྲས་བུ་ལག་རྗེས་རྐྱང་རྐྱང་རེད་ཡོད་རེད། ངོ་མ་དོན་དམ་པའི་གི་ཅིག་བསྟན་འཛིན་གྱི་སྐྱེས་བུ་དམ་པ། སྐྱེས་བུ་དམ་པ་ཅིག་ཡིན་ནས་བཟུང་སྟེ། དེ་ནས་འཆད་ཉན་ཐོས་བསམ་སྒོམ་སྒྲུབ་མ་མཛད་མཁན་སུ་གཅིག་ཡོད་མ་རེད། དེ་ཡིན་ཚར་དུས་ད་དེ་འདྲའི་ཅིག་གི་རང་རང་སོ་སོ་གི་ཡུལ་སྡེ་ལུང་པ་དེ་ནང་ལ། དེ་ནས་ཅིག་སངས་རྒྱས་ཀྱི་བསྟན་པ་གནས་ཐུབ་ན་ཡང་བསྟན་འཛིན་གྱི་སྐྱེས་བུ་དམ་པ། དེ་ནས་འཕགས་པའི་དགེ་འདུན་རྒྱུན་མི་འཆད་པ་ཅིག་འབྱུང་ལེ་རེད། ད་དེ་ཚོ་ལ་རོགས་འདེགས་ཅི་ནུས་གནང་སྐྱོང་ཡོང་བའི་གི་འབོད་སྐུལ་ཞུ་རྒྱུ་ཡིན། དེ་ནས་དེ་ཙམ་དུ་མ་ཟད་ཁོང་གིས་ཀྱང་འདི་ནས་ཀྱང་འཕྲལ་ཡུན་ཀུན་ཏུ་དགེ་བའི་སྐྱབས་དམིགས་དང་གསུངས་རེད། དེ་ནས་ཁོང་གིས་རྒྱ་གར་འཕགས་པའི་ཡུལ་ནས་ཀྱང་དེ་ནས་འཕྲལ་དང་ཡུན་འཕྲལ་ཕུགས་ཀུན་ཏུ་དགེ་བའི་གི་སྐྱབས་འཇུག་དང་དམིགས་གཏད་ཁོང་གིས་ཞུ་བཞིན་ཡོད་གསུངས་རེད། དེ་ནས་སྔ་གནང་ཡོད། ད་མ་འོངས་པ་ལ་གནང་མི་ཡིན་གསུངས་འདུག་བ། དེ་ནས་ད་ལྟ་སྐུ་མྱ་ངན་ལས་འདས་ཚར་རེད་དེ་ད་ཡོད་ཀྱི་མ་རེད་དྲིས་ན་དེ་ཧ་ལས་པ་ནོར་འཁྲུལ་ཆེན་པོ་རེད། དེ་ནས་འཕགས་པས་ན་དང་འཆི་བ་ཡི། རྒ་བའི་སྡུག་བསྔལ་རྩད་ནས་སྤངས་ཟེར་ནས་རྩ་བའི་བླ་མ་ཁོང་རང་ཉིད་ཀྱི་ངོས་ནས་དུས་རྟག་ཏུ་ཆོས་ཀྱི་སྐུ་ལས་གཡོ་བ་མེད་པར་བཞུགས་བསྡད་ཡོད་རེད། དེ་རིང་འདས་འགྲོ་རྒྱུ་འཁྲུངས་འགྲོ། འོ་འདས་འགྲོ་རྒྱུ་འཁྲུངས་འགྲོ་རྒྱུ་དེ་ཅི་ཡང་མེད་པ། པད་མ་ལས་འཁྲུངས་སྐུ་ལ་འདས་འཁྲུངས་མེད། ད་ལྟ་ལྷོ་ནུབ་སྲིན་མོ་ཁ་ནས་ཟེར་རྒྱུ་ལས་དེ་འདྲ་འདྲ་རེད། ཨོ་རྒྱན་རིན་པོ་ཆེ་འདས་འཁྲུངས་མེད་གསུངས་ལས་ཁོང་རང་ཉིད་ཀྱི་ངོས་ནས་དེ་ནི་ང་རང་ཚོ་ལ་གདུལ་བྱ་རྟག་འཛིན་ཅན་རྣམས་ཀྱི་ངོ་ལ། དེ་ནི་ཡང་སྐུ་མྱ་ངན་ལས་འདས་རྒྱུ་འདི་ཡང་གདུལ་བྱ་རྣམས་དེ་ནི་སེམས་རྒྱུད་ཆོས་ལུགས་ཀྱི་དེ་ནི་དམ་པའི་ཆོས་སྤེལ་བའི་གི་མཛད་པ་འཕྲིན་ལས་ཅིག་རེད་ཡོད་རེད། དེ་གི་ཆེད་དུ་མྱ་ངན་ལས་འདས་པའི་གི་ཚུལ་བསྟན་པ་ཙམ་རེད་མ་གཏོགས། དེ་ནས་ཅིག་འདས་ཚར་དུས་ཡང་ཅིག་ང་རང་ཚོ་ཁ་རང་མྱི་ཕལ་པ་ཅིག་ཤི་སོང་ན་ད་ལས་ཀ་ལས་ཉིན་འདྲ་སྒྲུབ་ཉིན་འདྲ་ཅི་མེད་རེད་ལས་དེ་འདྲའི་ཚིག་ག་རྩ་བ་ཉིད་ནས་རེད་མི་རེད། དཔེར་ན། སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདའ་བའི་ཚུལ་བསྟན་རེད། དེ་གོ་སངས་རྒྱས་ལ་དོན་ངོ་མ་ཟེར་ན་གཏིང་ནས་དེ་ནི་འདས་འཁྲུངས་མ་ཙམ་མེད་དེ་རེད། སངས་རྒྱས་ཞལ་བཞུགས་ཀྱིན་པ། ད་ལྟ་ཡང་ཞལ་གཟིགས་ལུང་བསྟན་གནང་བཞིན་པ། ད་ཁྱེད་རྣམ་པ་འདི་ནང་ཡོད་ཀྱི་གོ། ཚོ་གཅིག་གི་གཟིགས་འོས་ཉིད་ཆེ། དེ་ནས་སྔ་ཉི་མ་བསམ་ཡོད་སྔོན་ལ་རེད་ཐལ། སྤྱི་ཚེས་29ཉིན་རེད་ཨེ་མི་འདུག་ཨོ་དེ་རིང་སྤྱི་ཚེས་ཚེས་པ་3རེད་ལ། ཁ་སང་ཉིན་སྔོན་གྱི་ཉི་མ་མོ་ཚེས་པ་29ཉིན་ལྟ་ན་ལ། དེ་ནས་ཡོད་ནི་ཡིད་བཞིན་ནོར་བུ་གི་གསུང་འདུག་བ། བླ་མ་བདག་ཆེན་པོས། དེ་ནས་ཡོད་རྡོ་རྗེ་གདན་དེ་ན་ལ། སྟོན་པའི་གི་སྐུ་ཅིག་ཡོད་ཞེས་ཟེར་བ། སྟོན་པའི་གི་སྐུ་དེ་ལ་ཁོང་གི་བསམ་བློ་གཏོང་དེ་འདྲའི་ཚེ། དེ་ནས་གཟིགས་དུས་ཁོང་གི་སྣང་བ་ད་དེ་འདྲའི་ཚེ་ཞལ་གཟིགས་དུས་སྟོན་པ་གི་ཐུགས་དགྱེས་དགྱེས་ཀྱི་ངང་ནས་དབུ་ལ་ཚུགས་པ། དེ་ནས་ཁོང་རང་གི་མཐའ་སྐོར་དེ་ན་ལ་པུ་རམ་མང་པོ་ཉ་ཚིག་རིགས་མང་པོ་ཡོད་དུས་དེ་ནང་ནས་ཅོག་ལེ་ད་ལྟ་ང་ཚོ་རྒྱ་གར་ཟེར་ན་ཆོ་ཁི་ལི་འདྲ་ཟེར་ཅིག་ད་ལས་དེ་འདྲ་ཚིག་ག་ཡིན་ས་རེད། དེ་འདྲའི་འདྲ་ཅིག་དེ་ནས་ཁོང་ལ་གནང་སོང་། སངས་རྒྱས་ཀྱི་གསུང་བཞིན་དུ་བསྒྲུབས་ན་སངས་རྒྱས་ཀྱི་བྱིན་རླབས་ལ་དེ་ནས་བསླུ་བ་གཏན་ནས་མི་འདུག་གསུངས་ནས། ད་དངོས་གནས་དྲང་གནས་ཅིག་གི་དེ་ནས་དགེ་སློང་འདུལ་བ་འཛིན་པ་ཉེས་ལྟུང་དྲི་མ་ཕྲ་མོ་ཙམ་གྱིས་ཀྱང་རྒྱུད་ལ་མ་གོས་མཁན་རེད་དུས། ཁོང་གི་དེ་ནས་ཁ་རང་གི་དེ་ནས་ཀྱི་ལྷ་བཤད་འདྲེ་བཤད་བྱས་ནས་ཡང་སྨྱོ་བཤད་གཟའ་བཤད་འདྲ་དེ་རྩ་བ་ཉིད་ནས་མཛད་མ་རེད། ད་དེ་ང་ཚོ་ཚང་མ་ཡོངས་རྫོགས་ཀྱི་བོད་མི་སྐྱེ་བོ་རྣམས་དེ་ཡོངས་རྫོགས་ཀྱི་ཤེས་ས། འོ་ཤེས་ས་ད་རེད་ལེ། དེ་ཡིན་དུས་དེ་འདྲའི་གི་དད་པ་དག་སྣང་ཡོད་དེ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནས་ཐུགས་རྗེས་གཟིགས། དུས་རྒྱུན་ཆད་མེད་པའི་གི་དེ་ནས་རྗེས་སུ་བཟུང་། གང་ལ་མོས་པའི་བསམ་ཡོད་པ་དེ་ཡིན་དུས་ན་ཐུབ་པ་ཡུལ་མཛད་བཞིན་འདྲ་རེད་དུས། དེ་ནས་ད་རེས་རྩ་བའི་བླ་མ་ཤཱཀྱའི་རྒྱལ་བ་ཀླུ་ལྡིང་པ་ཆེན་པོ་དེ་ཡང་ང་རང་ཚོ་གི་སྣང་ངོ་ལ་སྐུ་མྱ་ངན་ལས་འདས་པའི་གི་ཚུལ་དེ་རེད་མ་གཏོགས། ཁོང་རང་ཉིད་ངོས་ནས་དེ་ནས་སྐྱེ་འགག་གནས་གསུམ་ཐམས་ཅད་དང་བྲལ་བ་ཅིག་སེམས་སྐྱེ་མེད་རྟོགས་ན་འཆི་བ་མེད་ཟེར་ཆོས་རྗེ་ས་པའི་གསུང་རེད། སེམས་སྐྱེ་མེད་རྟོགས་ཟེར་དུས་འཆི་བ་མ་རྩ་ཡོད་མ་རེད། ང་རང་ཚོ་ངོ་ལ་ཚུལ་བསྟན་པ་ཙམ་རེད། དེ་ཡིན་དུས་ད་ལྟ་ཡང་ང་རང་ཚོ་ལ་དེ་ནས་འདི་ཚུལ་ཀུན་ཏུ་དགེ་བའི་གི་སྐྱབས་འཇུག་དམིགས་གཏད་ཁྲིད་སྐྱོར་གནང་བཞིན་དུ་བཞུགས་བསྡད་ཡོད་པ་བརྒྱ་ཆ་100ཡིད་ཆེས་གཏིང་ཚུགས་པ་ཅིག་ཆོག་ལེ་རེད། དེ་ཡིན་དུས་སྐྱབས་དམིགས་དང་རྡོ་རྗེ་ཆོས་སྲུང་རྒྱ་མཚོ་ལ་ཁྲིད་ཀྱི་སྔར་ཡང་ཞུས་ཡོད། ད་རུང་ཡང་ཞུ་མུས་བཅས། གནས་མཆོག་རྡོ་རྗེ་གདན་དགེ་འདུན་ལ་ཡི་ཉེ་འདབས་ནས། ངོར་ཀླུ་ལྡིང་མཁས་དགེ་བོས་རབ་བྱུང་17པའི་ཆུ་ཕོ་སྟག་ཟླ་བ་11པའི་ཚེས་1དགེ་བ་ཕུལ། ཨོ་ཟླ་བ་11པའི་ཚེས་1དགེ་བ་ལ་ཕུལ། ཟླ་ཚེས་དགེ་བ་ལ་ཕུལ་གསུངས་ནས། ད་ཁ་ཚོ་མྱ་ངན་ལས་སྐུ་མྱ་ངན་ལས་འདའ་བའི་ཚུལ་བསྟན་པའི།